ད་དེ་རིང་ང་ཚོ་པི་རི་མི་ཡམ་ལབ་དེ་ར་ཡིན་ནའི་ཁ་སང་ང་ཚོ་གཏམ་བརྗོད་ག་རེ་ཊི་པ་ལས་བྱེད་དང་ཨ་ནི་ཨ་ཅག་ཚོ་ལ་སྟོན་ར། ཨ་ནི་ད་དང་པོ་ཚོར་བ་ཏིས་ཅིག་ད་ག་རེ་ད་གཞས་ར། ཨ་ནི་ཡང་འདི་ཅུ་ནི་ག་རེ་ད་སྡིངས་ཆ་དུས་ན་སླེབས་དུས་སྐབས་སུ་ཡང་ལ་ཨ་ཞིག་མེད། འོ་ནི་རེ་ཕྱིས་སོང་། རང་གི་རོལ་ག་རེ། ངའི་རོལ་འདི་ག་རེ་ལབ་ན་པད་མ་ལབ་ཞིག་རེད་ར། ཨ་ནི་འོ་ནི་ག་འདྲས་རེད་ལབ་ན་ང་ཚོ་བོད་ནང་ལོགས་ལ་ད་སྤུ་གུ་ཚོ་ད་རྨི་ལམ་ཡོད་ནའི་ད་འདོད་ཨ་ནི་བྱེད་མ་ཐུབ་ཡ་འགྲོ་ཞུ་ད། འོ་ནི་རེད་རེད་ཨ་ནི། གཏམ་བརྗོད་འདི་ཁྲོད་ནས་ཁྱེད་རང་ལ་སློབ་སྦྱོང་ག་རེ་སླེབས། ད་སློབ་སྦྱོང་ག་རེ་སླེབས་ལབ་ན་ད་ང་རང་མིན་ན་ཤོད་ར། ཨ་ནི་འོ་འདི་ཁོ་ར་བོད་ཡིག་ལ་ད་བོད་ཡིག་ད་ཁོ་བོད་ཡིག་ལ་བརྡ་སྤྲོད་དེ་ཚོ་ཡག་པོ་མི་འདུག་ཨ་ནི་ང་རང་བསམ་བློ་ལ་ད་ང་ཚོ་དེ་རྒྱ་གར་བཙན་བྱོལ་ལ་སླེབས་མཁན་ད་སྤུ་གུ་ཚོ་ར་ནི་བོད་ཡིག་བདག་པོ་རྒྱག་ཡ་དང་ནི་རིག་གཞུང་བདག་པོ་རྒྱག་ཡ་ཚོ་ནི་ད་ག་རེ་དཔེ་གལ་ཆེན་པོ་མཐོང་ས་ག་རེ་ན་ད་བོད་ལ་གནས་མཁན་ཚོ་ད་སོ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 ་ལ་རང་དབང་རག་ཡོད་མ་རེད། ཨ་ནི་དེ་ང་ཚོ་བཙན་བྱོལ་ཡོང་མཁན་ཚོ་ལ་རང་དབང་རག་ཡོད་ར། ཨ་ནི་འོང་ཕྱིན་ད་ང་ཚོ་རང་དབང་ཡོད་དུས་རང་དབང་ཚོ་ད་བེད་སྤྱོད་ཡག་པོ་བཏང་བྱས་ནི་སོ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 ་ག་ཅིག་ད་རྨི་ལམ་ལ་ཡི་ར་ད་བོད་ཡིག་དང་རིག་གཞུང་ཨ་ནི་ང་ཚོ་ཆོས་ལུགས་དེ་ཚང་མ་དེ་བདག་པོ་རྒྱག་དཔེ་གལ་ཆེན་པོ་བསམ་གྱི་འདུག་ཨ་ནི་འོང་ཕྱིན་ང་དེ་ཡོང་དེ་ར། ཨ་ནི་ལྟད་མོ་ལྟ་མཁན་དེ་ཚོ་མེ་སེ་ཇི་ག་རེ་ཡོད། བསླབ་བྱ་ག་རེ་ཡོད། ལྟད་མོ་ལྟ་མཁན་དེ་ཚོ་ལ་བསླབ་བྱ་ག་རེ་ཡོད་ལབ་ན་ད་གལ་སྲིད་ཁྱེད་རང་ཚོ་དམིགས་ཡུལ་ཡོད་ན་དམིགས་ཡུལ་དེ་ག་རེ་ད་གྲུབ་པའི་ཐབས་ཤེས་དང་སོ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 ་ཨ་ནི་ག་རེ་བྱེད་ཐུབ་མ་རེད་ལབ་ནས་བསམ་བློ་མ་བཏང་། བྱེད་ཐུབ་རེད། སོ་སོ་བྱེད་ཐུབ་རེད། ཨ་ནི་ད་བོད་ཡིག་དང་རིག་གཞུང་ཆོས་ལུགས་དེ་ཚོ་བདག་པོ་རྒྱག་དེ་ཡང་དཔེ་གལ་ཆེན་པོ་རེད་ལབ་ན་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ང་ཚོ་ཁ་སང་སྤྱི་ཟླ་10པའི་ཏ་རིག་1ལ་ཡ་ཨ་ནི་འདུག་ཊི་བེཊ་ཐེ་ཊར་ངོས་ནས་ད་ཁོང་ཚོ་གི་པཱ་ལགས་ཀྱི་གཏམ་བརྗོད་དེ་འདུག་ཝོལ་ཌི་པི་རི་མི་ཡར་ར་ད་འཛམ་གླིང་ཡོངས་ལ་ཡ་ཐེངས་དང་པོ་སྟོན་པའི་སྐབས་སུ་ཨ་ནི་འདུག་མགྲོན་ཤོག་འབྱོར་རྗེས་ཨ་ནི་ང་ཚོ་འདུག་ཕ་གིར་ཕྱིན་པ་ཡིན། ཨ་ནི་ད་ཐོག་མ་དེ་ལ་ཡ་ཨ་ནི་གཅིག་དེ་ལ་ཡ་མགྲོན་ཤོག་བསྐུར་བ་ལ་ཐུགས་རྗེ་ཆེ་ཞུ་ཡ་བྱས་ར། གཉིས་པ་དེ་ད་ང་རང་ངོས་ནས་ཅིག་པཱ་ལགས་ཀྱི་གཏམ་བརྗོད་དེ་ལ་ཡ་ཅིག་ད་ག་ལ་བསམ་ཚུལ་དང་མ་ཟད་དེ་འདྲ་ཅིག་བཤད་ན་བསམ་སོང་། ཨ་ནི་པཱ་ལགས་ཀྱི་གཏམ་བརྗོད་དེ་དངོས་གནས་ཁོ་རང་ཅིག་བོད་གཞུང་རེད། ད་ག་ནང་བཞིན་ང་ཚོ་བོད་ཀྱི་ཟློས་གར་རེད། ད་ག་ནང་བཞིན་ཊི་བེཊ་ཐེ་ཊར་འདུག་ཁོང་ཚོ་གསུམ་མཉམ་དུ་བསྡོམས་ད་མཉམ་རུབ་ཀྱི་ག་ལ་འདུག་ལས་གཞི་ཞིག་བརྩམས་བཞག་རྒྱུ་བྱས། ཨ་ནི་དེའི་སྒང་ལ་ཡ་ད་ཅིག་ག་ལ་མཐུན་འགྱུར་བྱེད་མཁན་རེད། ད་ག་ནང་བཞིན་ད་ཅིག་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་བྱེད་མཁན་རེད། དེ་འདྲའི་མང་པོ་ཅིག་གིས་ཨ་ནི་མཉམ་རུབ་ཀྱིས་ཨ་ནི་འདུག་ད་དེ་ཚགས་ཚུད་པོ་ཅིག་བྱུང་། ཁ་སང་ཚགས་ཚུད་པོ་ཞིག་བྱུང་སོང་། ད་དེ་མ་ཟད་པའི་ཨ་ནི་ད་དེའི་སྒང་ནས་ང་ཚོ་གི་སློབ་ཚན་ལེན་དགོས་ཡ་དེ་ག་རེ་རེད་འདུག་ལབ་པ་ཡིན་པ་ཡིན་ན། ཅིག་ལས་གཞི་ག་རེ་ཡིན་པ་ཡིན་ནའི་རེད་བ། ཅིག་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། ཨ་ནི་ད་ག་ནང་བཞིན་ད་ཅིག་ང་ཚོའི་སྤྱི་ཚོགས་ཁྲོམ་ལ་ཡ་ཡོད་པའི་མི་མང་རྣམ་པ་ཚོ་འདུག་མཉམ་རུབ་ཀྱིས་ཅིག་ནུས་པ་སྤུངས་ཐུབ་པ་ཡིན་པ་ཡིན་ན། ཨ་ནི་དངོས་གནས་ཁོ་རང་ལས་གཞི་ག་རེ་ཡིན་པ་ཡིན་ནའི་ལས་ཚགས་ཚུད་པོ་ཡོང་གི་ཡོད་པའི་ཨ་ནི་རྣམ་པ་ཤུགས་ཆེན་པོ་ཅིག་འདུག་ད་ང་རང་གིས་ཚོར་སོང་། ད་ག་ནང་བཞིན་འདི་ཨ་ནི་ང་ཚོ་འདུག་ཅིག་ག་ལ་སློབ་ཚན་ལེན་དགོས་ཡ་ཅིག་རེད་བསམ་གྱི་འདུག་ཨ་ནི་ད་འདི་ནས་པཱ་ལགས་ལགས་ཀྱི་གཏམ་བརྗོད་འདི་སྐོར་ལ་རོབ་ཙམ་བཤད་པ་ཡིན་པ་ནི་འདི་དཔེ་གཏིང་ཟབ་པོ་རེད་ཤག་རོ། གཏིང་ཟབ་པོ་བྱས། ཨ་ནི་ད་ག་ནང་བཞིན་ད་འདི་ནང་ལོགས་ཅིག་ང་ཚོ་ད་བོད་ནང་ལོགས་ཀྱི་གནས་སྟངས་འདི་བྱས་འདུག་བཤད་ཡོང་དུས་ཙམ་པ་དངོས་གནས་ཅིག་ད་སྔོན་མ་ང་ཚོ་གཏམ་བརྗོད་ལ་དེ་ཅིག་སློབ་གྲྭའི་དུས་ལ་ཡོད་དུས་ནས་འདུག་ཅིག་བལྟས་ཡོང་དུས་ཙམ་པ་ཡ་གཏམ་བརྗོད་ད་རིང་གི་གཏམ་བརྗོད་དེ་གཞན་དང་མི་འདྲ་བའི་ག་རེ་འདུག་ལབ་ཡིན་པ་ཡིན་ན། ད་ཅིག་མོ་ཌརན་འདྲ་ཅིག་ལབ་རོ། དེང་དུས་ཀྱི་ད་སྒྱུ་རྩལ་དང་མཉམ་དུ་ཨ་ནི་ཅིག་ང་ཚོ་བོད་པའི་སྲོལ་རྒྱུན་གྱི་སྒྱུ་རྩལ་དེ་ཚོ་འདུག་མཉམ་དུ་སྤྲད་བྱས་བཟོས་འདུག་དངོས་གནས་ཁོ་རང་དམིགས་བསལ་ཚོར་བ་ཤུགས་ཆེན་པོ་ཅིག་འདུག་ལེན་མཁན་ཅིག་བྱས། ད་ག་ནང་བཞིན་ཅིག་ད་གང་ཅིའི་ཐོག་ནས་དངོས་གནས་ཁོ་རང་ང་རང་གི་ཅིག་མི་ཚེ་ནང་ལོགས་ལ་གཏམ་བརྗོད་བལྟས་པའི་ནང་ལོགས་ནས་འདུག་ཚད་མཐོ་ཤོས་ཅིག་མཐོང་སོང་། ད་དེ་ནས་འདིའི་སྒྲུང་འདི་གཙོ་བོ་ཅིག་བདེ་གཤེགས་ལབ་ནས་བུ་མོ་ཅིག་དང་ཨ་ནི་མོ་རང་གི་པཱ་ལགས་རང་གཉིས་སྐོར་ལ་ཡ་འདུག་བྱས། ཨ་ནི་ད་འདི་སྒྲུང་གང་ལྟར་དེ་འདུག་བཤད་ཀྱི་མིན། ཁ་ཅན་ལབ་པ་ཡིན་པ་ཡིན་ན་ཡང་ཅིག་ད་འདི་ད་ལྟ་མཐོང་རྒྱུ་མང་པོ་ཅིག་ཡང་ ཅིག་རེ་བ་ཆེན་པོ་ཞེ་པོ་ཅིག་བཅངས་བྱས་བལྟས་པ་ཡིན་པ་ན་ཡང་རེ་བ་དེ་ཏག་ཏག་མ་བསྡད་པ་ཡིན་པ་ན་ལྟད་མོ་ཆེན་པོ་མ་ཡོང་པའི་རྐྱེན་དེ་འདྲ་ཡོད་དུས་ཙམ་པ་ཡ། ཨ་ནི་གཙོ་རེད་ད། སྒྲུང་དེ་གང་ལྟར་བཤད་མ་དགོས་བྱས་རེད་བ། རེད། ཨ་ནི་འདི་ནས་ད་འདི་རེད། ཅིག་ཕ་གི་ལ་ང་ཚོ་ད་གཞུང་འབྲེལ་གྱི་སྐུ་མགྲོན་གཙོ་བོ་ཨ་ནི་རྒན་སྒྲོལ་མ་ཚེ་རིང་ལགས་བྱས། ད་ག་ནང་བཞིན་གྱི་ད་སྤྱི་འཐུས་མང་པོ་ཅིག་བྱས། ད་ག་ནང་བཞིན་ཚོགས་པ་ཁག་གི་ད་ག་ལབ་དགོས་རེད། འགན་འཛིན་དང་འབྲེལ་ཡོད་མི་སྣ་དང་འདི་འདྲ་མང་པོ་ཅིག་སླེབས་ཤག་རེད་བ། ད་ཡིན་པ་ནས་འདིའི་སྐབས་སུ་རྒན་སྒྲོལ་མ་ཚེ་རིང་ལགས་ཀྱི་གཏམ་བཤད་ནང་ལོགས་ལ་ཡ། ཨ་ནི་ག་རེ་གསུངས་སོང་ལབ་པ་ཡིན་པ་ན། ད་དངོས་གནས་ཁོ་རང་གནས་སྟངས་ཛ་དྲག་པོ་དེའི་སྐབས་སུ་ང་ཚོ་ཅིག་བོད་མི་མི་རེ་ངོ་རེ་གིས་འགན་ལེན་དགོས་ཡ་དེ་གལ་ཆེན་པོ་རེད། སོ་སོའི་རྩ་དོན་སྒང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨ་ནི་ཅིག་ད་ང་ཚོ་རིག་གཞུང་སྲུང་སྐྱོབ་བྱེད་ཡ་ལབ་ནའི་རེད། མ་ཉམས་གོང་འཕེལ་བྱེད་ཡ་ལབ་ནའི་རེད། དེའི་སྒང་ལ་ཡ་ཨ་ནི་ཅིག་ང་ཚོ་བོད་པ་མི་རེ་ངོ་རེ་ལ་ཡ་འགན་ཡོད་རེད་ད་ལབ་ཡ་དེ་གི་ད་ག་ལབ་གསུང་བཤད་དེ་དཔེ་གསལ་པོ་ནན་ཏན་བྱས་ནས་འདུག་གསུངས་སོང་། ཨ་ནི་འདི་ལབ་དུས་ཙམ་པ་ཡ། རེད། ད་ང་རང་གི་བསམ་ཚུལ་ཡིན་པ་ཡིན་ནའི་ལས་ད་ག་རང་རེད། ག་དུས་ཡིན་པ་ཡིན་ནའི་ལས་ཅིག་དངོས་གནས་ཁོ་རང་ང་ཚོ་ད་བོད་ནང་ལོགས་ད་ཡིན་ད་ཡིན་ད་ཚང་མས་ཅིག་གང་དྲག་དྲག་དང་གང་ཐུབ་ཐུབ་དང་དེ་འདྲ་ཅིག་བྱས་ཡོང་གི་ཡོད་རེད། ད་ལྟ་བར་དུ་བྱས་རྗེས་དངོས་གནས་ཁོ་རང་བྱས་རྗེས་ཧང་སང་ཡ་མང་པོ་བཞག་ཡོད་རེད། ཨ་ནི་ད་ང་ཚོ་བཙན་བྱོལ་ནང་ལོགས་ཡོད་པའི་བོད་མི་ཚོ་རྡོག་རྩ་གཅིག་སྒྲིལ་ངང་ནས་རེད་བ། ཨ་ནི་ཅིག་དངོས་གནས་ཁོ་རང་སོ་སོ་སོའི་སྒང་ལ་ཡ་འགན་ཅིག་ཡོད་བསམ་བྱས་ཨ་ནི་ཅིག་དངོས་གནས་ཁོ་རང་ཉིན་རེ་ཉིན་རེའི་ནང་ལོགས་ལ་ཡ་ཅིག་རྩ་དོན་སྒང་ལ་ཡ་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་ཅིག་ང་ཚོའི་རྩ་དོན་སྒང་ལ་ཡ་གོམ་པ་མདུན་སྤོས་མགྱོགས་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་པའི་ཚོར་བ་ཤུགས་ཆེན་པོ་ཅིག་ག་དུས་ཡིན་ནའི་སླེབས་ཀྱི་ཡོད། ཨ་ནི་འདི་མ་ཡིན་པའི་ད་རེས་ཅིག་ཉི་མ་ཉི་མའི་ནང་ལོགས་ལ་བྱེད་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་ཟླ་བ་གཅིག་ནང་ལོགས་ལ་ད་ཁྱེད་རང་ཚོ་གིས་ག་རེ་འཇོན་པ་དེ་རེད་བ། ཐེངས་མ་གཅིག་གཉིས་ད་ཅིག་བོད་དོན་ཁྱབ་བསྒྲགས་བྱེད་ཡ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་ཅིག་སོ་སོའི་གི་སྒྱུ་རྩལ་ལ་དཔག་པའི་ཅིག་ག་རེ་བྱེད་ཐུབ་འདུག་ར། སོ་སོའི་ནུས་པ་ལ་དཔག་པའི་ཨ་ནི་རྩ་དོན་ལ་ག་འདྲས་ཕན་ཐོགས་འདུག་འདི་ཨ་ནི་ཅིག་ག་ལབ་ང་ཚོ་ཡང་སེ་ཡང་སེ་སོ་སོ་སོ་དྲི་བ་དེ་བསྐུར་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་འདི་ནས་བརྙན་ཐུང་འདི་བརྒྱུད་ནས་ད་དམིགས་བསལ་གྱི་ང་ད་ཅིག་ག་ལབ་ཕ་མ་དེ་ཚོ་ལ་ཐུགས་ཅིག་རེ་བ་ཅིག་ཞུ་འདོད་བྱུང་སོང་། འདི་རེད་ཤག་ད་ག་ལབ་ད་ང་ཚོ་ཡོང་བཞིན་པའི་མི་རབས་ལབ་རོ། ཡོང་བཞིན་པའི་མི་རབས་མང་པོ་ཅིག་ད་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་བལྟས་ཡོང་དུས་ཙམ་པ་ཡ་མང་པོ་ཞིག་གིས་ཅིག་ད་བོད་དོན་སྒང་ལ་ཡ་དངོས་གནས་ད་ག་ལབ་ཅིག་དངོས་གནས་ཁོ་རང་ཕ་མའི་ངོས་ནས་ཅིག་བོད་དོན་སྐོར་ལ་དེ་འདྲ་འགྲེལ་བཤད་རྒྱག་གི་ཡོད་ན་བསམ། ང་རང་འདུག་སེ་དྲི་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་ཅིག་སློབ་གྲྭའི་ནང་ལོགས་ནས་རེད་ད་བསླབ་ཡོང་གི་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ལས་ཕ་མ་སོ་སོའི་འགན་འཁྱེར་བྱས་སོ་སོའི་སྤུ་གུ་དེ་བོད་པ་ཅིག་ཡིན་དུས་རེད་བ། ཕ་མ་སོ་སོ་བོད་པ་ཅིག་ཡིན་དུས་ང་ཚོ་ད་ཅིག་ད་ལྟ་འདུག་སེ་བཙན་བྱོལ་གནས་དགོས་ཡ་འདི་ཨ་ནི་ཅིག་ད་རེད་ང་ཚོ་ like refugee རེད་བ། འདི་ཡིན་པའི་ཆ་ནས་ཅིག་བཙན་བྱོལ་བའི་ཅིག་ཡིན་པའི་ཆ་ནས་ང་ཚོ་ཚང་མ་ལོ་ལ་འགན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ངེད་ཀྱིས་ཨ་ནི་ཕ་མ་ཚང་མ་ལོ་ལ་ད་ཅིག་ག་རེ་རེ་བ་ཞུ་གི་ཡོད་ལབ་པ་ཡིན་པ་ཡིན་ན་དངོས་གནས་ཁོ་རང་སོ་སོའི་སྤུ་གུ་ལ་ཡ་ཡོད་བོད་པ་ཡིན་པ་འདི་ཨ་ནི་ཡང་ནས་ཡང་དུ་དྲན་གསོ་བསྐུལ་ཡ་དང་ད་ག་ནང་བཞིན་ང་ཚོ་ཅིག་ད་ཆོས་དང་རིག་གཞུང་དེ་ག་ག་རྩ་ཆེན་པོ་ཡིན་མེད། དམིགས་བསལ་གྱི་ཨ་ནི་ཅིག་ད་ང་ཚོ་བཙན་བྱོལ་ལ་གནས་དགོས་པའི་རྒྱུ་མཚན་རེད་བ། དེ་ཚོ་ཚང་མ་ཅིག་སོ་སོའི་སྤུ་གུ་ལ་ཡང་སེ་ཡང་སེ་བཤད་ཐུབ་པ་ཡིན་པ་ཡིན་ན་ཨ་ནི་དེ་གི་དངོས་གནས་ཁོ་རང་ང་ཚོ་མ་འོངས་པའི་ཨ་ནི་ཡོང་བཞིན་པའི་ད་རྩ་དོན་གྱི་འཐབ་རྩོད་སྒང་ལ་ཅིག་ཐུགས་ཕན་ཆེན་པོ་ཅིག་གསོས་ཀྱི་མེད་འགྲོ་འདུག་ག་དུས་ནས་ཅིག་བསམ་གྱི་འདུག་ད་ག་རང་ཡིན། ད་འདི་ནས་ད་ལྟ་ང་ཚོ་གི་དེ་རེད། ཁ་སང་ཕ་གིར་ཕྱིན་བྱས་ཁོ་ཚོ་མི་ཁ་ཤས་ཅིག་ལ་འདུག་དྲི་བ་དྲིས་ལན་ཞིག་བྱེད་ཡ་རག་སོང་། ཨ་ནི་འདི་ལབ་དུས་ཙམ་པ་ཡ་དྲི་བ་དྲིས་ལན་དེ་ཅིག་གཟིགས་རོགས་གྱིས། ལྷག་པ་ལགས་ད་ལྟ་ད་པཱ་ལགས་ཀྱི་གཏམ་བརྗོད་འདི་སྒང་ལ་ཁྱེད་རང་གི་ཚོར་སྣང་འདྲ་བོ་དེ་ག་རེ་ཡོད་ན། ད་གཅིག་ནས་ཚོར་སྣང་ཆེ་ཤོས་འདྲ་བོ་དེ་ག་རེ་ཤེས་སོང་། ད་དེ་རིང་རྒྱ་ནག་གིས་ཟེར་བསྡད་ཡག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་ཀྱི་ལོ་ངོ་73་འཁོར་ཡིན་ཟེར་ད་ཁོང་ཚོས་བཤད་ཀྱི་ཡོད་རེད། འདི་བཤད་ཀྱི་ཨ་ནི་ཉིན་མོ་འདི་ལ་ཡང་ང་ཚོས་ཀྱི་ཨ་ནི་བོད་ནང་ལོགས་བཞུགས་པའི་གཞིས་བཞུགས་ཀྱི་སྤུན་ཟླ་ཚོས་ཀྱི་ད་ཅིག་ག་རེ་ཟེར་དགོས་རེད། འཐབ་རྩོད་འདི་ད་ལྟ་བར་དུ་དཀའ་ངལ་དང་གདུག་རྩུབ་ལ་མ་བཟོད་པ་ལ་ཨ་ནི་ཅིག་གསོན་པོར་ཉར་བ་བྱོས་ར། འདི་ལ་ཡང་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་ཕུལ་ཡ་དང་སྦྲགས་ནས་ཨ་ནི་ཁོང་ཚོས་ཀྱི་ལོ་73་ཨ་ནི་མནར་གཅོད་ཀྱི་ལམ་ལ་ཡ་ཨ་ནི་མི་མང་མྱངས་བཅུག་པ་དེ་ལ་ཡ་ང་ཚོས་ཀྱི་ཨ་ནི་བརྡ་ལན་གཏམ་བརྗོད་ཅིག་ཕུལ་གྱི་ཡོད་ཟིན། ད་འདི་ངའི་པཱ་ལགས་ཀྱི་དེ་རིང་གི་ཨ་ནི་ཚོར་སྣང་ཆེ་ཤོས་དེ་བྱུང་སོང་། ཨ་ནི་གཏམ་བརྗོད་ཁོ་རང་རང་གི་པཱ་ལགས་ལ་ཡ་ཅོ་ར་འདིའི་ཚོར་སྣང་དེ་ག་རེ་ཟེར་ན། གཏམ་བརྗོད་རང་གི་ཨ་ནི་ནང་དོན་འདྲ་བོ་དེ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ད་ཅིག་འཚེ་མེད་ཞི་བའི་ལྟ་གྲུབ་ཟེར་ཡས་ཀྱི་ཨ་ནི་མིག་དཔེ་ལེན་ས་ཅིག་ལྷག་ཡོད་ན་བོད་པའི་འཐབ་རྩོད་དེ་རེད་ཤག་ཟེར་ཅོ་ར། ད་འདི་གཏམ་བརྗོད་འདི་གི་ཚོར་སྣང་དངོས་གནས་དེར་ད་རྒྱལ་སྤྱི་ལ་ཡ་གསལ་སྟོན་བྱེད་ཡས་ཅོ་ར། དེ་བྱས་ན་ད་ལྟ་འདི་གོ་སྒྲིག་བྱེད་མཁན་ནང་བོད་གཞུང་ཟློས་གར་དང་ཨ་ནི་བོད་ཀྱི་གཏམ་བརྗོད་ཁང་མཉམ་དུ་འདི་བྱེད་དེ། རེད་རེད། གཏམ་བརྗོད་ཁང་ལས་དེ་ག་རེ་ཡིན། ད་བོད་ཀྱི་གཏམ་བརྗོད་ཚན་པ་ཟེར་དེ་ང་ཚོ་ད་ལྟ་སྔོན་མ་2011་ནས་ང་ཚོ་གཏམ་བརྗོད་ཚན་པ་དེ་འགོ་བཙུགས། ཨ་ནི་འགོ་བཙུགས་བྱས་ཅིང་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་ང་རང་ཚོའི་གི་གཏམ་བརྗོད་ཀྱི་ལམ་ནས་ད་ཅིག་དགེ་འདོན་སྐྱོན་སེལ་ཡིན་པ་ཡིན་ནའི་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་སྤྱི་ཚོགས་ཁོ་རང་ཚགས་ཚུད་ཡོང་ཡ་ལ་ཡ་ཨ་ནི་ཅིག་ཡར་རྒྱས་བཏང་ཡ་ཡིན་ནའི་རེད། དེ་མ་ཡིན་པའི་གི་ཨ་ནི་ཅིག་གཅིག་སྒྲིལ་གྱི་ནུས་པ་གོང་མཐོར་བཏང་ཡ་རེད། དེ་འདྲའི་གི་མང་པོ་ཅིག་བསམ་བློ་རྒྱ་ཆེན་པོ་ཞིག་ཟིན་ནས་ཨ་ནི་ང་ཚོ་གཞོན་སྐྱེས་ཁག་ཅིག་གིས་འགོ་བཙུགས་རེད། དེའི་ནང་ལོགས་ལ་ཡ་ད་ཅིག་ང་ཚོ་ད་ལྟ་Story of Tibet་གི་ཨ་ནི་ཀུན་བཟང་བསྟན་འཛིན་ལགས་ཁོ་རང་ཡིན་པ་ཡིན་ནའི་ད་དེའི་ནང་ལོགས་ལ་ཡ་ག་དུས་ཡིན་ནའི་མཉམ་ཞུགས་གནང་བྱས་ང་ཚོ་དང་པོ་འགོ་བཙུགས་དུས་དཀའ་ལས་ཆེ་བའི་སྐབས་ལ་ཡ་ད་མཉམ་འདུག་མཉམ་བསྲེས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཅིག་ནི་ང་ཚོས་དཀའ་ལས་བརྒྱབ་བྱས་ད་དེ་རིང་ཨ་ནི་ཉི་མ་དེ་འདྲ་ཅིག་ཤར་རེད། བཀྲ་ཤིས་བདེ་ཤིས་པའི་ཉི་མ་ཅིག་ཤར་ཐུབ་པ་བྱུང་རེད་ད། ལགས་སོ། So, Mr. Harry, like, you are the co-director of the Pala. Yes. So, what do you feel to direct a Tibetan skit? What do I feel about this work? Yeah. I am very thankful that the Tibetan community, like, invited me and allowed me to be part of this project. And I'm enjoying a lot. And why? On one hand, we are really a very strong acting family now and telling a very important story. And this is, for me, maybe the most important thing, that I feel the story we are telling, the story of Pala, is so important to tell to the world, because the precious non-violent resistance of the Tibetan is unique in the world. And if the whole world would be like this, I think the whole world would change. So what's the biggest takeaway for you from this whole project? This is a good question. Spontaneously, I would say the friendship to so many Tibetan people, and that I became to know so much about Tibetan community. I mean, it's my fifth time that I'm working here in Tibetan community, also at TIPA, so I know. But yeah, I found many, many friends. Okay. On behalf of Stories of Tibetans, we wish you good luck. Thank you very much. འདི་ནས་ད་ད་ལྟ་ཅིག་གཏམ་བརྗོད་འདི་ད་རིང་དགོང་དག་ཕྱི་ཟླ་10་པའི་ཏ་རིག་2་ལ་ཡ་འདུག་བོད་གཞུང་ཟློས་གར་ལ་ཡ་ཨ་ནི་འདུག་སྟོན་ཡ་ཅིག་རེད་ཤག་འདི་ལ་ཡ་ཅིག་མི་མང་སུ་ཕེབས་ནའི་འགྲིག་གི་འདུག་ད་ག་ནང་བཞིན་རིན་མེད་སྒང་ལ་ཡ་འདུག་གཟིགས་འབུལ་ཞུ་ཡ་རེད་ཤག་འདི་ལབ་དུས་གལ་ཏེ་ཁྱེད་རང་ཚོ་དུས་ཚོད་ཡོད་པ་ཡིན་པ་ན་ཡིན་གཅིག་མིན་གཅིག་གཟིགས་ག་ཕེབས་རོགས་གྱིས། འདི་མ་ཡིན་པའི་ད་ད་ལྟ་ཅིག་ཁོང་ཚོ་གི་དེ་ནས་མ་བང་རིམ་མང་པོ་ཅིག་བསྒྲིགས་བཞག་ཤག་ད་འདི་ཡུ་རོབ་དང་དེ་གའི་ཚང་མར་འགྲོ་ཡོང་དུས་བོད་པ་ག་པར་ཡོད་པ་ཡིན་པ་ཡིན་ན་ལས་གལ་སྲིད་ཁྱེད་རང་ཚོའི་ས་ཆ་དེ་ལ་ཨ་ནི་བོད་ཀྱི་ཟློས་གར་དང་བོད་ཀྱི་ག་རེ་Tibet Theatre ངོས་ནས་བོད་ཀྱི་གཏམ་བརྗོད་ཚན་པ་ངོས་ནས་འདུག་སླེབས་པ་ཡིན་པ་ཡིན་ན། ཁྱེད་རང་ཚོའི་ས་ཐོག་ལ་འདུག་སླེབས་པ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གཟིགས་ག་ཕེབས་རོགས་གྱིས་ཟེར་བ། ད་འདི་མ་ཟད་འདི་རེད་ཤག་ད་ལྟ་འདིའི་ནང་ལོགས་ལ་ཅིག་འགྲོ་སོང་འགྲོ་སྟངས་བརྗོད་པ་ཁོང་ཚོ་གི་བརྒྱ་ཆ་70་ཙམ་ཅིག་ད་ཁོང་རང་ཚོ་ལ་ཅིག་འདུག་བྱུང་ཚར་ཤག་ཡིན་པས་ནས་བརྒྱ་ཆ་30་འདི་ད་བོད་ཀྱི་གཏམ་བརྗོད་ཚོགས་པའི་Tibet Theatre གི་ཨ་ནི་འགན་འཛིན་ཁོ་རང་གིས་ད་ང་ཚོ་བརྒྱ་ཆ་30་དེ་བོད་པའི་ངོས་ནས་འདུག་སེ་རོགས་པ་བྱེད་རོགས་བྱེད་གསུང་གི་འདུག་རེད་བ། དེ་ཡིན་དུས་ཨ་ནི་གལ་སྲིད་ཁྱེད་རང་ཚོ་གཏམ་བརྗོད་གཟིགས་ག་ཕེབས་པའི་སྐབས་སུ་གལ་སྲིད་ཞལ་འདེབས་ཕུལ་ཡ་བྱུང་བ་ཡིན་པ་ཡིན་ན་ཁོ་ཚོ་ལ་ཡ་ཡིན་གཅིག་མིན་གཅིག་ཞལ་འདེབས་ཕུལ་རོགས་བྱེད། སོ་སོའི་རྒྱབ་སྐྱོར་གྱི་རྣམ་པ་མཚོན་པའི་ཆེད་དུ། ད་ག་རང་ཡིན། ཐུགས་རྗེ་ཆེ།